ཨེ་མ། རྔམ་ཞིང་བརྗིད་པའི་གངས་རི་དང་རྫ་རི་དབུས་ན་འགྱིང་ཞིང་། མཐའ་རྒྱ་ཡངས་པའི་རྩྭ་ཐང་དང་མེ་ཏོག་རྣམ་པར་བཀྲ་ས། ཚང་ཚིང་དཀྲིགས་པའི་ནགས་ཚལ་དང་ལོ་འབྲས་ཡོངས་སུ་སྨིན་ས། དྭངས་ཤིང་གསལ་བའི་མཚོ་མོ་དང་མཚེའུ་ལྟེམ་ལྟེམ་དུ་འཁྱིལ་ས། རྙོག་མེད་རྡུལ་བྲལ་གྱི་ཆུ་བོ་དང་ཆུ་ཕྲན་ལྷུང་ལྷུང་དལ་གྱིས་འབབ་ས། ད་དུང་ཡང་རྩྭ་ཐང་དང་འབྲོག་སྡེ། ས་ཞིང་དང་ཡུལ་སྡེ། མདོར་ན་ས་ཆ་འདི་ནི་སྟོང་ལོ་དུ་མའི་ལོ་རྒྱུས་ཀྱི་བརྗོད་བྱ་རུ་གྱུར་ཡོད་པ་སྟེ། སྦས་པའི་གངས་རི་མཆེད་བདུན་གྱི་ཡ་གྱལ་ངོ་མ། རིམ་པ་13་གནམ་གྱི་ཞིང་ཁམས་ཆེན་མོ། གོ་ཤར་ཡང་རྩེའི་ཤེལ་གྱི་མཆོད་རྟེན་མཐོན་པོ། ཡོངས་འབྲེལ་སུ། གནས་ཆེན་སྤུ་རྒྱལ་གངས་དཀར་དུ་འབོད་པ་དེ་ཉིད་སྟོད་ན་འགྱིང་ཞིང་། སྨད་ན་ཞང་ཞུང་རྒོད་པོའི་ལྟེ་གནས། འཛམ་གླིང་གནས་བརྒྱས་གང་བ། ཁྱུང་པོ་རི་བོ་རྩེ་དྲུག་གི་གཟི་འོད་བརྩིགས་ཆེན་རང་བཞིན་དུ་འབེབས་ས། བར་ན་ཁྱུང་ཡུལ་མཛེས་པའི་རྒྱན་ཆ། འོད་མདངས་འཚེར་བའི་རང་བྱུང་གཡུ་ཡི་མེ་ལོང་ཟུང་གིས། བྱང་གི་སྤུ་ཐོག་མཚོ་ཆེན་དང་མཚོ་ཆུང་གི་མཛེས་པས་མི་རྣམས་ཡིད་དབང་འཕྲོག་ས། གནས་མཆོག་འདི་དག་གི་ཁོ་ར་ཁོར་ཡུག་དང་མཚམས་མཚམས་སུ། གནའ་སྔ་མོའི་དུས་ནས་བཟུང་ཤེས་རིག་གི་མྱུ་གུ་གྲངས་མེད་འཁྲུངས་མྱོང་བ་མ་ཟད། སྒྱུ་རྩལ་གྱི་གསུང་བཟོ་མང་པོ་ཞིག་ཀྱང་འདི་ནས་དར་མྱོང་ཟེར། ཡབ་མེས་དང་ཡང་མེས་ཀྱི་བློ་གྲོས་ལས་འཁྲུངས་པའི་ཤེས་རིག་གི་ནོར་བུ་རེ་རེ། མ་དང་ཨ་ཚེའི་སྐད་ངག་ལས་འཁྲུངས་པའི་གླུ་དབྱངས་ཀྱི་འགྱུར་ཁུག་རེ་རེ། བྲོ་དང་གར་གྱི་སྟངས་སྟབས་ངོ་མཚར་ཅན་དུ་མ་ཞིག་ཀྱང་འདི་ནས་བསྒྱུར་མྱོང་རེད་ཟེར། གནའ་སྔ་མོའི་དུས་ནས་བཟུང་ས་ཆ་འདིར་རོལ་དབྱངས་དང་བྲོ་གར་གྱི་རིགས་དང་རྣམ་གྲངས་དུ་མ་ཞིག་དར་མྱོང་བ་ལོ་རྒྱུས་ཀྱིས་ང་ཚོ་ལ་ངོ་སྤྲོད་བྱེད་བཞིན་ཡོད་པ་སྟེ། ཁྱུང་ཡུལ་ནས་དར་བའི་རིག་གཞུང་རྙིང་གྲས་མདོ་སྡེ་དྲི་མེད་གཟི་བརྗིད་ནང་དུ་བཤད་པ་ལྟར་ན། ལ་ལ་ཞིག་ནི་དུང་འབུད་དོ། ལ་ལ་ཞིག་ནི་རྔ་བརྡུང་ངོ་། ལ་ལ་ཞིག་ནི་གཤང་དཀྲོལ་ལོ་ཞེས་དང་། ཡང་དེ་ཉིད་ལས། ལ་ལ་ཞིག་ནི་གླིང་བུ་འབུད་དོ། ལ་ལ་ཞིག་ནི་པི་ཝང་དཀྲོལ་ལོ། ལ་ལ་ཞིག་ནི་བ་ལིང་འབུད་དོ། ལ་ལ་ཞིག་ནི་སྨྱུག་གླིང་འབུད་དོ་ཞེས་དང་། ཡང་དེ་ཉིད་ལས། ལ་ལ་ཞིག་ནི་གར་རྩེད་དོ། ལ་ལ་ཞིག་ནི་རོལ་མོ་བསྒྱུར་རོ། ལ་ལ་ཞིག་ནི་སྒོང་བསྒྱུར་རོ། ལ་ལ་ཞིག་ནི་སྒོང་རྩེའོ། ལ་ལ་ཞིག་ནི་སྒོང་སྤུར་རོ། ལ་ལ་ཞིག་ནི་གཤང་འཁྲབ་བོ། ལ་ལ་ཞིག་ནི་ཁྱུང་མོའི་ལྡིང་གར་རྩེད་དོ། ལ་ལ་ཞིག་ནི་རྟ་མཆོག་གི་བཅོས་གར་རྩེད་དོ། ལ་ལ་ཞིག་ནི་ལྷ་བྲན་གྱི་རྗེས་གར་རྩེད་དོ། ལ་ལ་ཞིག་ནི་ལྷ་མོའི་འཛུམ་གར་རྩེད་དོ། ལ་ལ་ཞིག་ནི་ཁྲོ་བོའི་འགྱིང་གར་རྩེད་དོ། ལ་ལ་ཞིག་ནི་ཤ་ཟའི་རོལ་ཚོམས་རྩེད་དོ། ལ་ལ་ཞིག་ནི་རྒྱལ་ཆེན་གྱི་འགྱིང་གར་རྩེད་དོ་ཞེས་སྒྱུ་རྩལ་བྲོ་གར་གྱི་རིག་གནས་དང་རོལ་མོའི་རྣམ་གྲངས་ལ་ངོ་མཚར་ལོ་རྒྱུས་ཀྱི་ཁུངས་ལུང་ཞིག་བྱེད་བཞིན་ཡོད། དུས་དེ་ནས་བཟུང་ཆེས་སྔ་བའི་བྲོ་གར་གྱི་སྟངས་སྟབས་དང་། གནའ་བོའི་རོལ་ཆ་འབུད་རྡུང་དཀྲོལ་གསུམ་གྱི་རིག་གནས་བྲོ་དང་གར་གྱི་སྒྱུ་རྩལ་འཐུས་སྒོ་ཚང་པོ་ཞིག་ད་བར་མ་ཉམས་པར་གནས་ཡོད་ལ། འདི་དག་ནི་འཛམ་གླིང་ནོར་གྱིས་གང་ཡང་མི་ཁུག་པའི་ཤུལ་བཞག་རིག་གནས་རྩ་ཆེན་ཞིག་ཡིན་པ་དང་། རྒྱུན་འཛིན་དར་སྤེལ་བྱེད་རྒྱུ་ནི་གཞོན་སྐྱེས་ཚོའི་འཕྲལ་དུ་བབས་པའི་འོས་འགན་ཉག་གཅིག་ཏུ་གྱུར་ཡོད། སྒྱུ་རྩལ་གྱི་འཚོ་བ་འདི་དང་འདི་ལྟ་བུ་ལོངས་སུ་སྤྱོད་རྒྱུ་ཡོད་པ་ནི། སྐལ་བཟང་དུས་བཟང་གི་རྟེན་འབྲེལ་ཞིག་ཅི་ལ་མིན། འཛམ་གླིང་གི་ཤེས་རིག་གོ་ལ་ཧྲིལ་པོར་མཁོ་སྤྲོད་མཛད་པའི་དུས་རབས་འདིར། རྒན་རབས་བྲོ་གར་ལ་མཁས་པ་དུ་མ་དགེ་རྒན་དུ་བསྟེན་ནས། ཐུན་མིན་ཡུལ་ལུང་གི་ཁྱད་ཆོས་འབུར་དུ་ཐོན་པའི་བྲོ་གར་གྱི་སྟངས་སྟབས་དང་། སྐད་ངག་གི་སྒྱུ་རྩལ། དབྱངས་རྟ་ཡི་འགྱུར་ཁུག་བཅས་ཀྱི་ཁྱད་ཆོས་རྣམ་པ་འབུར་དུ་ཐོན་པའི་གནའ་བོའི་ཤུལ་བཞག་རིག་གནས་ཡང་རྩེའི་ཆང་གི་གླུ་གར་ཆེ་གྲས་དང་པོ། བྲོ་ར་ཁྲ་མོ་ཞེས་པ་འདི་ཉིད། རྒྱ་ཆེའི་གཟིགས་མོ་བ་ཁྲི་སྟོང་མང་པོ་ལ་ལྟད་མོའི་ལོངས་སྤྱོད་དུ་བཤམས་སྟོན་མཛད་བཞིན་ཡོད། རྩོམ་པ་པོ་གངས་སྨྱུག་ནས་བྲིས།